This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་2་པ་ཚེས་16་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་4་པ་ཚེས་1་གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོད་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མ་ལ། བོད་མི་ཡི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལ་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་ཞུ་གི་མཛད་སྒོ་རྒྱ་ཆེན་ཞིག་ཚུགས་ཡོད་པའི་སྐོར་གྱི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་གཟབ་རྒྱས་ཤིག་རྒྱ་གར་རྡ་རམ་ས་ལ་ཚོགས་ཡོད་པ་རེད། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོད་གི་ཡིན། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མི་ཡི་སྒྲིག་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལ་རུ་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་ཞུ་གི་མཛད་སྒོ་ཞིག་བཙུགས་ཡོད་པ་རེད། མཛད་སྒོ་ཡི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་དཔེ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲས་བྱས་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ་ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས་འདུག་ཟེར་རེད། བྱས་ཙང་ཀ་པར་དེ་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ་ལོ་40་50་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60་སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ་ད་དགའ་རབ་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར་ནས། ད་ང་ཚོ་བོད་པ་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོར་གོ་ཡག་མ་རྒྱ་གར་གཅིག་པོར་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཟེར་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ་རྒྱ་གར་འཕགས་པའི་ཡུལ་ཟེར་ནས་སེམས་ཀྱི་གཏིང་ནས་དད་མོས་བྱེད་ཡག་ཨ་ནི་གུས་བཀུར་བྱེད་ཡག་དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟོད་བསྔགས་མི་གིས་གཏོང་གི་རེད། ང་རང་ཚོ་གི་ལས་འགན་དེ་འཐུས་ཤོར་ག་ན་འགྲོ་འདུག་ལྟ་དགོས་པ་དེ་གལ་ཆེན་པོ་རེད་ཅེས་འདི་ལྟར་གསུང་གི་ཡོད་པ་རེད། དེ་དང་གཅིག་གཟབ་གཟབ་བྱས་བྱས་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། གཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད་ཟེར། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་སྐྱོན་ག་ནས་ལྷག་གི་འདུག་དེ་ང་རང་ཚོ་རང་ཉིད་ཀྱིས་འགན་འཁྱེར་ནས་དེ་དང་གཅིག་སྐྱོན་སངས་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། གཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་འདིར་དེ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་ཐད་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་མཁན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། འདི་ཡང་ད་སྐུ་མགྲོན་ཁོ་རང་ཚོ་མི་ཆེད་མངགས་འདུག་ཕེབས་པ་རེད། ཨེ་ནི་གསུང་བཤད་གནང་ཡ། འོ་དེ་ཡིན་དེ་དངོས་གནས་རང་རང་རང་སོ་སོའི་པའི་སེམས་ཀྱི་ནང་ལ་ཡོད་བསྡད་པའི་ད་བསམ་ཚུལ་དེ་ཅིག་འདྲ་ཆགས་ཆགས་དང་ཅིག་བོད་ཀྱི་མཛེས་ཆོས་རུ་མ་ཡིན་པ་ཁོ་དངོས་གནས་ཅིག་སེམས་ཀྱི་ནང་ལ་ཚོར་བ་ཡོད་བསྡད་པ་དེ་ཁོ་རང་ཚོ་གསུངས་བྱས་བྱུང་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ལ་བཀྲ་ཤིས་བདེ་ལེགས། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་མགྲོན་ཚོ་ལ་དགའ་བསུ་གི་གསུང་བཤད་འདི་ལྟར་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་ མཛད་གཙོ་རྣམ་པ། མི་མང་དང་སློབ་ཕྲུག་རྣམ་པ། སྐུ་མགྲོན་གཙོ་བོ་མ་ཧེ་ཤར་མ་ཇི། ད་ནི་རམ་མ་དབ་ཇི། ཤཱན་ཏ་ཀུ་མར་ཇི། ས་ཏྱ་བྷ་རཏ་ཅ་ཏུར་བེ་དི་ཇི། ད་ནི་ཤྲི་ནཱ་རན་དཱས་ཇི། ཁྲི་མི་ཇི། མཁན་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་དབུས་པའི་ཨ་རུ་ན་ཅལ་ནས་ཆེད་དུ་མངགས་ནས་དེ་པ་ཏི་ཡ་ཏྲ་བྱས་བྱས་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་ང་ཚོ་དེ་དྷ་རམ་ས་ལ་གི་བློན་ཆེན་ཀི་ཤན་ཀ་པུར་ཇི་གཙོས་པའི་མི་མང་རྣམ་པ་ཚང་མ་ལ་དེ་རིང་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་སྲུང་བརྩི་ཉིན་མོ་དེ་ལ་ངའི་བཀའ་ཤག་གི་ཚབ་བྱས་བྱས་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་ཐོག་རྒྱ་གར་གཞུང་མང་གཉིས་འདི་བཀའ་དྲིན་ཆེན་པོ་ཡིན་པ་སྐོར་ཁོང་གིས་འདི་ལྟར་གསུངས་ཡོད་པ་རེད། ཕྱོགས་གཅིག་ནས་བོད་དེ་རྒྱ་གཞུང་གིས་བཙན་འཛུལ་དང་བཙན་འཕྲོག་བྱས་ནས་ཉམ་ཐག་པ་ལྟ་བུ་ཞིག་ཏུ་གྱུར་ཡོད་ཀྱང་། ཕྱོགས་གཞན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་ན་གཞོན་རྣམས་ཀྱི་ཆེད་སློབ་གྲྭ་ཟུར་འཛུགས་དང་། དེ་མཚུངས་བོད་མི་གཞིས་ནང་མཉམ་གནས་བྱ་ཡུལ་གཞིས་ཆགས་ཁག་གསར་འཛུགས་ཀྱིས་ཆོལ་གསུམ་བོད་མིའི་གཅིག་སྒྲིལ་གྱི་ནུས་སྟོབས་དེ་སྔ་རང་ཡུལ་རང་དབང་ཡོད་པའི་གནས་སྐབས་ལས་ལྷག་པའི་ནུས་པ་འབུར་དུ་ཐོན་ཐུབ་པ་བྱུང་བ་དང་། ཆོས་སྲིད་དགེ་འདུན་གྱི་སྡེ་བཙུན་མ་དང་། བཙུན་པ་རྣམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དད་འདུན་གྱི་ཤེས་ཡོན་རྣམས་སློབ་གཉེར་གནང་ཡུལ་དགེ་ལྡན་གྲྭ་ཚང་གསར་འཛུགས་ཀྱིས་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་དམ་བཟང་ཡོང་བའི་དགོངས་བཞེད་ཟབ་མོ་མཛད་གནང་ལྟར། དེ་སྐབས་འཛམ་གླིང་ནང་བོད་མིའི་སྐྱབས་བཅོལ་བའི་གནས་བབ་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བའི་གནས་སྟངས་ཤིག་ཆགས་ཐུབ་ཡོད། རྒྱལ་སྤྱིའི་ནང་དུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་དང་གུས་བརྩི་ཆེ་མཐོང་ཆེན་པོས་འཛམ་གླིང་ས་ཕྱོགས་གང་སར་ཞབས་ཀྱི་པདྨོ་རྣམ་པར་བཀོད་དེ། ཞི་བདེའི་དུས་རབས་བསྐྲུན་ཐབས་སུ་འཛམ་གླིང་སྤྱི་དང་། འགྲོ་བ་གཅིག་གྱུར། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐད་ལ་སེམས་ཁུར་དགོས་པ་དང་། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་དགོས་པ། རྩོད་རྙོག་རྣམས་འབྲེལ་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་པ། འགྲོ་བ་མི་ལ་ཕྱི་དངོས་པོའི་ཡར་རྒྱས་བྱུང་བ་བཞིན་དུ་ནང་བསམ་བློའི་ཡར་རྒྱས་འབྱུང་ཐབས་སུ་ཤེས་ཡོན་གྱི་བསྟི་གནས་ཁག་ཏུ་ཡ་རབས་བཟང་སྤྱོད་སྐོར་རྒྱུན་དུ་སློབ་ཁྲིད་དགོས་པ་སོགས་ཕན་བདེའི་ལམ་སྟོན་མཛད་གནང་བར་བརྟེན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་གཙོས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས། ཇོན་ཊེམ་པལ་ཊོན་གཟེངས་རྟགས་སོགས་ཆེ་བསྟོད་དང་གཟེངས་རྟགས་152་བརྒལ་བ་འབུལ་བཞེས་མཛད་གནང་ཡོད། དེང་སྐབས་བོད་མི་རིགས་ཞེས་པ་འཛམ་གླིང་གི་སྟེང་དུ་ངོས་འཛིན་གསལ་པོ་གནང་ཐུབ་པ་དང་། དེང་གི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བོད་དོན་འཐབ་རྩོད་བཅས་ལ་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ཁྱོན་ནས་རྒྱབ་སྐྱོར་དང་དམིགས་བསལ་དོ་སྣང་གསར་པ་སླེབས་བཞིན་པ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལས་བྱུང་ཞིང་། གནས་ཡུལ་རྒྱ་གར་གཞུང་མང་གིས་མཐུན་འགྱུར་རོགས་མགོན་གནང་བ་དང་ཡང་དམིགས་བསལ་འབྲེལ་བ་ཆགས་ཡོད། བོད་དང་རྒྱ་གར་གཉིས་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་འཆམ་མཐུན་མཉམ་གནས་དང་ཕན་ཚུན་རིག་གཞུང་བརྗེ་རེས་བྱེད་མཁན་གྱི་གནའ་དེང་དཔལ་ཡོན་གྱིས་ཕྱུག་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཡིན་པ་ཙམ་དུ་མ་ཟད། བོད་མི་བཙན་བྱོལ་བ་ཆ་ནས་རྒྱ་གར་མི་མང་དང་རྒྱ་གར་རྒྱལ་ཁབ་ནས་ཕ་ཡུལ་གཉིས་པ་ལྟ་བུ་བརྩིས་ཏེ། ལྷ་ཡུལ་ལྟ་བུའི་མཛེས་སྡུག་དང་སྤུན་ཉེ་ལྟ་བུའི་བྱམས་བརྩེ་ཅན་དུ་ངོས་འཛིན་གྱིས་ཆེ་མཐོང་དང་གཟི་བརྗིད་ལྡན་པ་ཞིག་ཏུ་བརྩི་བཞིན་ཡོད། བོད་མི་རིགས་ཀྱི་གནས་བབ་གཉན་འཕྲང་ཆེ་བའི་དུས་སྐབས་དེ་དག་གི་རིང་། རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་མི་མང་རྣམས་ཀྱིས་བོད་མི་རྣམས་ལ་བསམ་བརྗོད་ལས་འདས་པའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གྱི་འབྲེལ་ལམ་འདི་ནི་དགེ་རྒན་དང་དགེ་ཕྲུག་གི་ཐུན་མོང་མ་ཡིན་པའི་འབྲེལ་ལམ་ཞིག་ཡིན་པ་ཡང་ཡང་གསུང་བཞིན་ཡོད། དེ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་མོ་ར་ཇི་དེ་སའི་མཆོག་གིས་བོད་དང་རྒྱ་གར་ནི་བྱང་ཆུབ་ལྗོན་ཤིང་གཅིག་ལས་སྐྱེས་པའི་ཡལ་ག་མི་འདྲ་བ་གཉིས་ལྟ་བུ་ཡིན་པ་གསུངས་གནང་ཡོད། ལོ་ངོ་60་གི་གོང་ཕྱི་ལོ་1959་ཡི་སྤྱི་ཟླ་3་པ་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་དང་པོར་འབྱོར་ཡོད་པ་རེད། སྐབས་དེར་ཕེབས་བསུ་སྣེ་ལེན་ཞུ་མཁན་ཨ་སམ་དམག་དཔུང་རུ་ཁག་གི་དམག་མི་ཟུར་པ་ན་ར་ཆན་དི་ར་དཱ་སི་དང་མེ་ཏང་ཝང་དང་ནུབ་ཀ་མེད་རྫོང་ཁུལ་ནས་ཞི་བའི་གོམ་བགྲོད་ལས་འགུལ་བ་མི་གྲངས་47་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་ཕྱི་རྒྱལ་བ་དང་རྒྱ་གར་བཅས་གཅིག་གིས་སེར་སྐྱ་མི་མང་4000་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དང་འབྲེལ་བའི་གི་གནས་ཚུལ་ཁག་ཅིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་རྡ་རམ་ས་ལར་བཏང་བའི་གི་ཞིབ་ཕྲ་བའི་གི་གནས་ཚུལ་ཁག་ཉན་རོགས་ཞུ། ཕྱི་ལོ་2014་ཕྱི་ཟླ་3་པ་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་ཚོགས་ཡོད་པ་དང་། གཞན་ཡང་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་BJP་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་རྒྱ་གར་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་ས་ཏི་ཡ་བྷ་ར་ཏི་མཆོག་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་གཙོ་སྐུ་ཞབས་ཤཱན་དར་ཀུ་མར་མཆོག་ཧི་མ་ཅལ་མངའ་སྡེ་ཡི་ཟ་འབྲུ་བློན་ཆེན་སྐུ་ཞབས་ཀ་ཤན་དཀར་པོ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་དང་། ཨ་རུ་ན་ཅལ་མངའ་སྡེ་ཡི་བློན་ཆེན་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མི་མཆོག་གིས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡོད་པ་དང་། ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་ཡོད་ཀྱང་། འཛམ་བུ་གླིང་ལ་ཕན་ཐོགས་ཐུབ་པའི་ཆོས་དང་རིག་གཞུང་བཙན་བྱོལ་ནང་སླར་གསོ་ཐུབ་པ་དེ་ནི། རྐྱེན་ངན་གྲོགས་ཤར་ཆགས་པ་ཞིག་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་ཚོ་བོད་མི་བཙན་བྱོལ་བ་འདིའི་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ་ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲས་བྱེད་ཐུབ་ཡག་གི་ག་ག་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་། ད་དེ་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་འགྲོ་བར་ཕལ་ཆེར། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བ་ཞིག་ནས་ད་བར་འདས་པའི་མི་ལོ་60་ཙམ་གྱི་རིང་གང་ཅིའི་ཐད་ཡག་ཐག་ཆོད་བྱུང་ཡོད་ཀྱང་། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་། ཉི་མ་གང་ཆོད་རྩ་བ་ནས་བྱེད་རྒྱུ་མེད་པར་ཡག་པོ་ཡོད་པ་དེ་ཚོ་མི་གཞན་གྱིས་བསྟོད་ར་གཏང་གི་རེད། ང་རང་ཚོ་ཡི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་ཡོད་མེད་ལྟ་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་ཉིན་མོ་འདི་བཙན་བྱོལ་བོད་མི་དང་། བོད་མི་ས་ཡ་6་གི་ཚབ་ཞུས་ནས་རླབས་ཆེ་ཡི་རྒྱལ་ཁབ་འདི་ལ་སྙིང་ནས་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། བི་ཇེ་པི་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རི་རམ་མཆོག་གིས། That right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy at the political level. We continue to receive love letters, especially when we appear in such programs. Nevertheless, the relationship between our two peoples is very little political, but lot more cultural, spiritual and religious friends. ཤྲི་རི་རམ་མཆོག་གིས་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ནས་བཟུང་སྟེ། ད་ལྟ་ཡི་སྲིད་བློན་མོ་དི་བར་ང་ཚོ་ཡི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱུན་འཁྱོངས་བྱེད་བཞིན་ཡོད། འོན་ཀྱང་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་ལས་ལྷག་པའི་བོད་དང་རྒྱ་གར་གཉིས་བར་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་མོ་ཞིག་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་གིས། ཁྱེད་ཚོ་ནི་ང་ཚོ་ཡི་རྩ་ཆེ་བའི་སྐུ་མགྲོན་ཞིག་དང་། ང་ཚོ་རྒྱ་གར་བ་ཚོས་ཁྱེད་ཚོ་ནི་ཁྱིམ་ཚང་གཅིག་གི་མི་ནང་བཞིན་དགའ་བསུ་ཞུ་བཞིན་ཡོད། ལྷག་པར་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་། བོད་མི་རྣམས་ནས་རྒྱ་གར་གྱི་སྲོལ་རྒྱུན་གོམས་གཤིས་དང་རིག་གཞུང་ལ་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ནང་བཞིན་ཆགས་ཡོད་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། གཞན་ཡང་མཛད་སྒོ་ཐོག་ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་ཚེས་31་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་དམག་ཞབས་ཕེབས་བསུ་ཞུ་མཁན་ཁོངས་ནས། དམག་ཞབས་ཟུར་པ་སྐུ་ཞབས་ན་རེན་ཅན་དར་དཱས་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འཚམས་འདྲི་དང་ཐུགས་བརྩེ་ཆེན་པོ་གནང་སོང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡི་མཚོན་རྟགས་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་ལ་གསོལ་སྩལ་འབུལ་ལམ་ཞུས་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཚོན་ཆེད་དུ་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་མ་ཧེ་ཤི་ཤར་མ་མཆོག་ལ་འབུལ་གནང་མཛད་ཡོད་པའི་གནས་ཚུལ་ཐོན་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་མཇལ་འཕྲད་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་བོད་དོན་རྒྱབ་སྐྱོར་བ་ཨན་ཌི་རེ་ཡ་གིས་གོ་སྒྲིག་གནང་སྟེ། སུད་སི་དོན་གཅོད་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། དེང་སྐབས་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མི་ཚོ་ཡི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་ལ་དཀའ་ཚེགས་ཆེན་པོ་ཞིག་ཡོད་པ་དང་། དེ་བཞིན་བླ་བྲང་སྒང་ཆོས་སྒར་གྱི་གྲྭ་བཙུན་བཞུགས་གནས་ཁག་གཏོར་བཤིག་གཏོང་བ་དང་། རང་ལུས་མེར་སྲེག་མུ་མཐུད་ནས་གཏོང་བཞིན་པ་སོགས་ཀྱི་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་རྣམས་ཞུ་ཐུབ་ཡོད་པ་དང་སྦྲགས། ཁྱེད་རྣམ་པ་ཚོ་གིས་བོད་དོན་རྒྱབ་སྐྱོར་མུ་མཐུད་ནས་གནང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ལྷག་པར་དུ་བོད་རྒྱ་དཀའ་རྙོག་སེལ་ཐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཡི་ཞི་མོལ་བྱུང་ཐབས་སུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནས་མུ་མཐུད་ནས་རྒྱབ་སྐྱོར་སྔར་ལས་ལྷག་པའི་གནང་བའི་འབོད་སྐུལ་ཡང་ཞུས་ཡོད་པའི་གནས་ཚུལ་ཐོན་གི། དུད་འགྲོ་སེམས་ཅན་གྱི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་རྒྱལ་སྤྱིའི་ནང་ལ་གྱོན་ཆས་བཟོ་སྐྲུན་བྱེད་མཁན་དང་། དམིགས་བསལ་གྱི་གྲགས་ཆེ་བའི་དུས་འདིའི་དཔེ་གསར་གྱི་གྱོན་ཆས་བཟོ་མཁན་ཚོ་གིས་གཡག་པ་དང་སྲམ་པ་སོགས་ཀྱི་དྲ་འབུ་ཅན་གྱི་སེམས་ཅན་གྱི་པགས་པ་རིགས་དེ་བེད་སྤྱོད་བྱེད་རྒྱུ་ལ་མཚམས་འཇོག་བྱེད་དགོས་པའི་ལས་འགུལ་སྤེལ་དང་སྤེལ་བཞིན་པ་ལ་ནུས་པ་ཆེན་པོ་ཐོན་བཞིན་ཡོད་པའི་གནས་ཚུལ་ཐོན་གི། བལ་ཡུལ་གཞུང་གིས་ རང་དབང་ཅན་གཅིག་གི་ཆབ་སྲིད་བཟུང་རྒྱུ་ཡི་གསལ་བསྒྲགས་གནང་བ་དེ་ལ་རྒྱ་ནག་གཞུང་གིས་དགའ་བསུ་ཞུས་ཡོད་པ་མ་ཟད། བལ་ཡུལ་གྱིས་ཁྱིམ་མཚེས་རྒྱལ་ཁབ་ཀྱི་མཉམ་དུ་ཛ་དྲག་བྱེད་རྒྱུ་གི་འབྲེལ་ལམ་བྱུང་ཐབས་ཀྱི་སྲིད་ཇུས་ལ་རྒྱབ་སྐྱོར་གནང་གི་ཡོད་ལུགས་གསུངས་ཡོད་པ་རེད། དེ་ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིའུ་ཁང་གིས། རྒྱ་དཀར་ནག་གཉིས་དང་བལ་ཡུལ་སོགས་ཁྱིམ་མཚེས་རྒྱལ་ཁབ་ཡིན་པས། ཐུན་མོང་གི་འཕེལ་རྒྱས་བྱུང་ཐབས་སུ་མཉམ་ལས་བྱ་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་བརྗོད་ཡོད་པའི་གནས་ཚུལ་ཐོན་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་དེ་ཧོར་གཙང་འཇིགས་མེད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་11པའི་ཚེས་23ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀལ་ཀ་ཐ་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་དང་། ཀ་རྡོར་སྒང་གསུམ་ནས་ཆེད་བཅར་ཞུས་པའི་བོད་རིགས་མི་མང་ལ། བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ལོ་1959ལོའི་དཔྱིད་དུས་ནས་བོད་མི་གཞིས་བྱེས་གཉིས་སུ་གྱེས་འགོ་ཚུགས་པ་ནས། ལོ་ངོ་60མ་ཟིན་གྱི་ནམ་ཟླ་རིང་མོའི་ཁྲོད། བོད་ཀྱི་བདག་པོ་སྟེ། བོད་ནང་གི་རྒྱ་ཆེའི་མི་མང་གིས་སེམས་ཤུགས་རི་ལྟར་བརྟན་པ་དང་། རིགས་ཞེན་མཚོ་ལྟར་ཟབ་པའི་ངང་། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དཀའ་ངལ་མང་པོ་ལ་གདོང་ལེན་གནང་སྟེ། བོད་འཆི་གསོན་གྱི་འགག་རྩ་ལས་སྐྱོབ་ཐབས་བྱས་ཡོད་པ་དང་། ཕྱི་རོལ་ཡུལ་དུ་གྱར་བའི་བོད་མི་ཉུང་ཤས་འདི་དག་ཀྱང་། ལྷོ་རྒྱ་བལ་འབྲུག་གསུམ་ནས་བྱང་ཨ་མེ་རི་ཁའི་བར་དང་། ཤར་ཨོ་གླིང་སོགས་ཞི་བདེའི་རྒྱ་མཚོའི་མངའ་ཁུལ་ནས་ནུབ་ཡོ་རོབ་ཀྱི་བར་གྱི་རྒྱལ་ཁབ་མང་པོ་ཞིག་ཏུ་ཁ་འཐོར་ངང་གནས་སྡོད་བྱེད་ཀྱི་ཡོད་ན་ཡང་། རིགས་ཞེན་དང་ལ་རྒྱ་མེད་པའི་མི་གྲངས་ཆེས་ཉུང་ཤས་རེ་ཟུང་མ་གཏོགས། བོད་མི་ཕལ་མོ་ཆེས་རང་རང་བོད་མི་ཞིག་ཡིན་པ་བརྗེད་ཀྱི་མེད་པ་དང་། བོད་ནང་གི་རྒྱ་ཆེའི་མི་མང་ལ་འགན་འཁུར་ཏེ། དང་བླངས་ཀྱི་སྒོ་ནས་རང་གི་ནུས་པ་ལ་དཔག་པའི་ལས་དོན་སྣ་ཚོགས་ལ་མཉམ་ཞུགས་དང་། ཧུར་ཐག་འབད་ཐག་བྱེད་ཀྱི་ཡོད་པ་ལྟར། ཀ་ལི་ཀ་ཐར་གནས་སྡོད་བྱེད་མཁན་གྱི་བོད་རིགས་རྣམས་ཀྱིས་ཀྱང་དེ་ལུགས་ཀྱི་ཧུར་ཐག་བྱེད་ཀྱི་ཡོད་སྟབས། མགོན་པོ་མཆོག་ཉིད་བཅའ་ཁྲིམས་རིན་པོ་ཆེའི་ངོས་འཛིན་ཞུས་པ་ལྟར། མི་རིགས་ཀྱི་མཚོན་རྟགས་ཡིན་པའི་ཆ་ནས། འདི་གའི་མི་མང་ལ་ཐུགས་རྗེ་ལེགས་གསོལ་གནང་ཡོད། ད་ལྟ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བོད་མི་རིགས་ཀྱི་རྣམ་པ་མ་ཡལ་བའི་ཐོག་ནས་གནས་ཐུབ་ཡོད་པ་ལ། རྒྱུ་རྐྱེན་མང་དག་ཞིག་ཡོད་པ་ལས་གལ་འགངས་ཆེ་ཤོས་གཉིས་ནི། གཅིག་ནི་ཆེས་ཐོག་མར་བཙན་བྱོལ་གྱི་སྒྲིག་འཛུགས་འགོ་རྩོམ་པའི་སྐབས་ནས། བོད་མི་ཁམས་གཙང་སྡོད་སའི་གཞིས་ཆགས་གསར་སྐྲུན་བྱས་པའི་དབང་གིས། བོད་རང་གི་ཆོས་རིག་སྲུང་སྐྱོབ་ལ་ཕན་པ་ཙམ་མིན་པར། མི་རིགས་ཀྱི་ངོ་བོ་གསོན་གནས་བྱེད་པ་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། དེ་བཞིན་རྒྱ་གར་རང་བཙན་ཐོབ་རྗེས་ཀྱི་སྲིད་བློན་ཆེས་ཐོག་མ་སྟེ། སྐུ་ཞབས་ནེ་རུ་མཆོག་གིས་དམིགས་བསལ་གྱི་ཐུགས་ཁུར་བཞེས་ཏེ། བོད་མིའི་ཕྲུ་གུ་ཚོར་སློབ་སྦྱོང་བྱེད་སའི་སློབ་གྲྭ་ལོགས་སུ་བཙུགས་པ་དེས། བོད་ཕྲུག་རྣམས་རང་གི་སྐད་ཡིག་དང་། ཆོས་རིག་ལོ་རྒྱུས་དང་ཁ་མ་བྲལ་བར་གནས་སྡོད་བྱེད་ཐུབ་པར་བྱུང་བ་དེ་ཡིན། ལོ་50གྲངས་དེའི་རིང་ལ་ཡ། སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས། ཅིག་ས་གནས་ག་པར་ཡོད་པ་ཡིན་ནའི། རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡོ་རོབ་ནང་དུ་བ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡའི་ནང་དུ་བ་ཡིན་ནའི་རེད། ང་ཚོ་བོད་རིགས་ཚང་མ་ལོག་ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་བོད་རིགས་མང་ཆེ་ཚང་མ་ལོག་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས། ཅིག་ས་ཆ་ག་པར་ཡོད་པ་ཡིན་ནའི། ཅིག་བོད་པའི་ཚབ་རུ་བྱས་བྱས། བོད་རྒྱ་ཆེ་མི་མང་གི། གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་བྱས། ཚང་མས་ཧུར་ཐག་པ་ཐག་རེད་ཤག་ས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་གར་ག་ད་ཡོད་དེ། ཁྱེད་རང་ཚོ་ཚང་མ་ལོག་ཅིག་ད་གང་ལྟར་བོད་མི་རིགས་ཀྱི་ལ་རྒྱ་འདུ་ཤེས་མ་བརླག་པའི་ཐོག་ནས་འདུག་བསྡད་ཀྱི་ཡོད་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོ་ནང་ལ་ཡ། རྒྱ་གར་ཁམས་པ་ག་ཚོད་ཡོད། རྒྱ་གར་ཁམས་པ་ཟེར་ཏེ། ད་ང་ཡི་རྒྱ་གར་ཁམས་པའི་བཟོ་བྱེད་དགོས་མ་རེད་ད། མི་ཚེ་མང་རྒྱ་གར་སྐྱེལ་རེད་ད། བྱས་ཙང་རྒྱ་གར་ཁམས་པའི་གཡར་ཏོག་ཙམ་ཡོད། ད་གལ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ཆགས་ནས་ཅིག་བོད་མིའི་ཅིག་གཞིས་ཆགས་ཁག་ཚུགས་བྱས། ཅིག་བོད་པའི་རྣམ་པ་མ་ཡལ་ཅིག་འདུག་ཟིན་ཐུབ་ཡ་ཅིག་ཐ་ན་ཕན་ཆང་ས་རྒྱག་ཚུན་ཆད་ལོ། ཅིག་གཞིས་ཆགས་ནང་ལོགས་འདུག་རུག་རུག་བྱས་ཡོད་ན་ཁོ་ག་ཡིན་ནའི་ཁོ་ད་ཁོ་མི་རིགས་ཡིན་ནའི་ཁོ་བསྡད་ཐུབ་ཡ་རུ་ཅིག་ཁྱད་འདུག་ག་ནེ་རུ་བཞུགས་པའི་ཁ་ཐུག་ནས་བྱས་ང་ཚོ་གཞིས་ཆགས་དེ་ཚུགས་པ་རེད། ཨ་ནི་ནེ་རུ་རང་གི་ཐུགས་ཁུར་ཞེ་པོ་བཞེས་བྱས་སློབ་གྲྭ་ཁག་དེ་ཚུགས་པ་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ ང་རང་ཚོའི་ཅིག་ད་རིས་སུ་མ་ཆད་པའི་ཆོས་སྒར་ཁག་དེ་དེ་ང་ཚོ་རྒྱ་གར་གཞིས་ཆགས་ཆེ་ཁག་ཚོ་ནང་ལོགས་ལ་ཚུགས་བྱས། གང་ལྟར་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ང་ཚོ་མུ་མཐུད་ནས་ད་བཙན་བྱོལ་བའི་ནང་ལ་ཉར་ཚགས་བྱས་བྱས་ང་ཚོ་བསྡད་ཐུབ་ཡོད་རེད། ད་བར་སྐབས་ནས་ངས་འདི་བཤད་དེ་རྒྱ་གར་ཚོ་ལ་ཡ་ད་མཁན་ཆེན་ཞི་བ་འཚོ་དུས་རབས་8པའི་ནང་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་གདན་ཞུ་གནང་། ཨ་ནི་གཞུག་གུ་མཁན་ཆེན་ཞི་བ་འཚོའི་སློབ་མ་གཙོ་བོ་གཅིག་རེད། མཁས་པའི་དབང་པོ་སློབ་དཔོན་ཀ་མ་ལ་ཤཱི་ལ་དེ་བོད་ལ་གདན་ཞུ་གནང་། ཨ་ནི་དུས་ཕྱིས་སུ་དུས་རབས་11པའི་ནང་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། འདུག་ཟེར་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་བོད་ནང་ལ་ཡ་ད་ཧ་ལས་པ་ཅིག་གི་རྩ་བ་ཚུགས་འདུག་ག། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་ལོ་རབས་60པའི་འགོ་སྟོད་དུ་ཐག་གཅོད་ཡ་མཚན་ཞིག་གནང་བ་དེ་ནི། རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་བསྟི་གནས་རྣམས་ཀྱང་གཞིས་ཆགས་ཆེ་ཁག་གི་ཁོངས་སུ་གསར་སྐྲུན་བྱས་པའི་ནུས་པ་ལ་བརྟེན་ནས། ད་ཆ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རླབས་ཆེན་དེ་ཉིད་ང་ཚོས་མ་ཉམས་རྒྱུན་འཛིན་ཐུབ་པ་ཙམ་མིན་པར། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཞིག་ལ་ཐེག་ཆེན་གྱི་བསྟན་པ་དེ་ཉིད་གཏན་འཇགས་ཀྱི་ཁྱབ་སྤེལ་ཆེན་པོ་བྱས་ཡོད་པ་དང་། སྤྱིར་བཏང་སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་དེ་རྒྱ་གར་འཕགས་པའི་ཡུལ་ནས་བསྟན་པ་ཡུལ་གྲུ་མང་པོ་ལ་དར་ཁྱབ་བྱུང་ཡོད་ན་ཡང་། རང་རེའི་བོད་ཀྱི་གནས་བབ་ལ་མཚོན་ན། དུས་རབས་8པའི་ནང་སྐབས་དེའི་ནཱ་ལེནྡྲའི་མཁས་ཆེན་གྱི་མཚན་གནས་མངའ་བའི་མཁན་ཆེན་ཞི་བ་འཚོ་བོད་དུ་གདན་འདྲེན་ཞུས་པ་དང་། དེ་ནས་ཅང་མ་འགོར་བར་ཁོང་གི་དངོས་སློབ་ཏུ་གྱུར་པ་སློབ་དཔོན་ཀ་མ་ལ་ཤཱི་ལ་ཡང་གདན་འདྲེན་ཞུས་ཏེ། ཆེས་ཐོག་མར་བོད་དུ་སངས་རྒྱས་ཀྱི་བསྟན་པ་སྤེལ་འགོ་ཚུགས་པར་མ་ཟད། ཕྱིས་ཀྱི་སྤྱི་ལོའི་དུས་རབས་11པའི་ནང་དུ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་གདན་འདྲེན་ཞུས་ཏེ། མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་དར་སྤེལ་དང་དག་ཐེར་ཤུགས་ཆེན་མཛད་ཡོད་པ་དང་། སྐབས་དེ་དུས་ནས་བོད་དུ་ཁྱབ་སྤེལ་བྱས་པའི་བསྟན་པ་དེ་ནི། ནཱ་ལེནྡྲའི་མཚན་ཉིད་རིག་པ་གཙོ་བོར་བྱས་པའི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཉིད་ཡིན་པ་དང་། འདི་ལ་དམིགས་བསལ་གྱི་ཁྱད་ཆོས་གལ་ཆེན་ཞིག་ཡོད་པ་ནི། ནང་པའི་བསྟན་པ་ལ་ཞུགས་པ་ནས་སངས་རྒྱས་ཀྱི་ས་ལ་མ་རག་གི་བར་གྱི་ས་ལམ་བགྲོད་ཚུལ་ཡོངས་རྫོགས་རིགས་པའི་ལམ་ནས་སྒྲུབ་ཀྱི་ཡོད་པ་དང་། མིའི་སེམས་རྒྱུད་ཀྱིས་བསྡུས་པའི་སེམས་དང་སེམས་བྱུང་གི་དབྱེ་བ་དང་། རྣམ་འགྱུར་གནས་སྐབས་མང་པོ་ཞིག་བྱུང་བ་དེ་དག་ཀྱང་སུ་ཞིག་གི་དབང་ཤུགས་ལ་བརྟེན་ནས་ཐག་བཅད་པ་དང་། རྒྱུ་མཚན་ཡོད་མེད་ལ་ལྟོས་པ་མེད་པར། དད་མོས་དང་ཡིད་ཆེས་བྱེད་དགོས་པ་དེ་འདྲ་མིན་པར། རྟགས་དང་རྒྱུ་མཚན་ལ་བརྟེན་ནས་རིགས་པས་གནོད་པ་ཡོད་མེད་ལ་གཞིར་བཞག་གིས་གཏན་ལ་དབབ་ཀྱི་ཡོད་པ་དེ་དག་ནི། བོད་བརྒྱུད་ནང་བསྟན་འདིའི་རྩ་བའི་ཁྱད་ཆོས་དམིགས་བསལ་བ་དེ་ཉིད་ཆགས་ཀྱི་ཡོད། འཛམ་གླིང་གི་ཆོས་ལུགས་ཆེ་ཁག་ཕལ་ཆེར་གྱི་སྟོན་པ་ཚོའི་ནང་ན། ངས་བསྟན་པའི་ཆོས་ལུགས་ལ་བརྟག་དཔྱད་བྱས་ནས་འཇུག་དགོས་པ་ལས། མ་བརྟགས་མ་དཔྱད་པའི་སྒོ་ནས་རྨོངས་དད་ལྷུར་ལེན་བྱེད་མི་དགོས་པའི་ལམ་སྟོན་གནང་མཁན་གྱི་སྟོན་པ་གཅིག་ཡོད་པ་ནི། བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ཉིད་གཅིག་པུ་ཡིན། ཡིན་ན་ཡང་། མགོན་པོ་མཆོག་གིས་དུས་རྒྱུན་དུ་ནས་གསུང་གི་ཡོད་པ་ལྟར། ཁ་ཆེ་དང་ཡེ་ཤུའི་ཆོས་ལུགས་སོགས་ཆོས་ལུགས་དེ་དག་ཕལ་ཆེར་གྱིས་ཀྱང་བྱམས་པ་དང་བརྩེ་བའི་ཉམས་ལེན་གསུང་གི་ཡོད་པས། མི་གྲངས་ས་ཡ་བརྒྱ་ཕྲག་མང་པོ་ལ་ཕན་ཐོགས་ཆེན་པོ་ཡོད་པ་ཞིག་ཡིན་པས། ཞལ་ཞེ་གཉིས་མེད་ཀྱི་སྒོ་ནས་བརྩི་བཀུར་ཞུ་བཞིན་ཡོད་པ་དེ་ཡིན། ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་སངས་རྒྱས་ཀྱི་ཆོས་བོད་ལ་ཡ་ཅིག་སློབ་སྤེལ་གནང་སྟངས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་སྤེལ་བྱས་འདུག་སེ་རེད། ས་ནཱ་ལེནྡྲའི་ཆོས་ལབ་དུས་དད་པ་བྱེད་དགོས་མེད་པ་བྱས། གཙོ་བོ་རིགས་པའི་ཐོག་ནས་བསམ་བློ་བཏང་ཅིག་དེ་ཡང་ད་འབར་མ་དང་ཐའི་ལེན་དང་དེ་ཚོ་གྲས་མི་ནང་པའི་ལུང་པ་རེད། རེད་དེ། རིགས་པས་དཔྱད་པ་བྱས་ཏེ་བཞག་ཡོད་མ་རེད། པཱ་ལིའི་གི་ཆོས་བརྒྱུད་ནང་ལོགས་ལ་རིགས་པས་དཔྱད་པ་བྱས་ཏེ་བཞག་མི་འདུག་ག། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་རིགས་པས་དཔྱད་པ་བྱས་ཏེ་ཞིབ་འཇུག་རེད། དཔེར་ན་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག། ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད། དེ་དོན་དག་དེ་ཨ་ནི་བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཨ་ནི་དགེ་སློང་ཚོ་དང་རབ་བྱུང་ཚོ་དང་ཨ་ནི་མཁས་དབང་ཚོས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་བཀའ་གནང་བཞག་པ་དེ་ དད་པ་བྱས་བྱས་ཡིད་ཆེས་བྱས་ནས་ཨ་ནི་མོས་གུས་དང་ཡིད་ཆེས་ཀྱི་ཐོག་ནས་ཁས་ལེན་བྱེད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལ་ཡང་རིགས་པས་དཔྱད་པ་བྱས། བརྟག་དཔྱད་བྱས། དཔེར་ན་གསེར་གྱི་མགར་བ་མཁས་པས་གསེར་ལྷད་ཡོད་མེད་ལ་ཡང་གསེར་བསྲེགས། བཅད། གཏུབ། འདུག་བྱས་ནས་གསེར་ལྷད་ཡོད་མེད་བརྟག་དཔྱད་བྱེད་པ་ནང་བཞིན། ཨ་ནི་ངའི་རྗེས་འབྲང་ཚོས་རིགས་པའི་ཐོག་ནས་ངས་གསུངས་བཞག་པའི་ཆོས་དེ་ལ་བརྟག་དཔྱད་བྱས་བྱས། ཨ་ནི་ཚོད་ལྟ་བྱས་ནས། ཨ་ནི་ཁས་བླངས། མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་རྒྱུ་མཚན་དུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། དད་པ་བྱེད་དགོས་མ་རེད། ད་དེ་དཔེ་མི་འདྲ་ཤག་ད། ངས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། དཔེར་ན་བར་སྐབས་ཨ་ནི་ངས་དེ་ད་དེ་མོ་ཧ་མ་དི་ད་རྗེས་འབྲང་ཚོ་དངོས་གནས་དྲང་གནས་ཀྱི་ཁ་ཆེའི་ཆོས་ལུགས་ཀོ་རཱན་ལག་ལེན་ཡག་པོ་ཅིག་བཀལ་ནས་ཕྱིན་པ་ཡིན་ན་བྱམས་བརྩེ་ལྡན་པ་ཡོང་གི་རེད། ངས་ད་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་ཁ་ཆེ་དྲག་སྤྱོད་པ་ཟེར་ལབ་ཡག་དེ་ནོར་རེད། རེད་དང་། དྲག་སྤྱོད་པ་བྱེད་མཁན་དེ་དངོས་གནས་བྱས་ན་ཁ་ཆེའི་ཉམས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་འབར་མའི་དྲག་སྤྱོད་པ་དེ་ཚོའི་གྲས་ནང་པ་མ་རེད་པ། ནང་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད་པ། རེད་དང་། ཁྱིམ་ཚང་དང་དེ་ནང་པ་ཡིན་པ་རེད་ཟེར་ད་Buddhist terrorist་ལབ་ན་བདེ་པོ་གང་ཡང་མི་འདུག་ག་ཨོ་དེ་ནང་བཞིན་Muslim terrorist་ལབ་ན་བདེ་པོ་མི་འདུག་ག་ཟེར་ངས་terrorist terrorist་རེད། མུ་སི་ལིམ་མུ་སི་ལིམ་རེད། བསམ་པ་རྣམ་དག་གི་ང་འདི་ངོ་ཤེས་པ་ཅིག་གིས་མུ་སི་ལིམ་གྲོགས་པོ་ཅིག་གིས་འདི་ཟེར་གྱི་ཡོད། ཨ་ནི་མུ་སི་ལིམ་ཅིག་གིས་ཨ་ནི་དེ་ཁོ་ད་ཨེ་ལ་ལ་ཡ་ཕ་གི་གུས་ཞབས་དང་བརྩེ་བ་བྱས་པ་ནང་བཞིན་ཨ་ནི་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་ཚང་མ་ལོག་ལ་ཡ་བརྩེ་བ་བྱེད་དགོས་རེད། འདི་བཤད་ཀྱི་ཡོད་ད། རེད་པ། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་གང་ལྟར་ད་སངས་རྒྱས་པའི་ཆོས་ཀྱི་དམིགས་བསལ་འགྲོ་སྟངས་འདི་བརྟག་དཔྱད་བྱེད་དེ་ཆོས་ལུགས་གཞན་དག་ནང་ལ་ཧ་ལམ་ཡོད་མ་རེད། སོང་། དེ་འདྲ་ཡིན་དུས་ཙང་ནས། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་ད་རིང་གི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།